ན་ག་འདྲ་ཡག་པོ་ཡོད་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་ཡོད་སའི་ས་ཚིགས་འདི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེ་གི་ཉེ་འདབས་སུ་ཆགས་པའི་ད་ལྟ་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཁྲོམ་ར་འདི་ཆགས་བསྡད་ཀྱི་ཡོད། ད་གནས་མཆོག་རྡོ་རྗེ་གདན་ལྟ་བུ་ཆ་མཚོན་པ་ཡིན་ན། ནམ་རྒྱུན་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཆོས་ལུགས་ཆེ་ཁག་མང་པོ་ཡོད་པའི་ནང་ལོགས་ནས་ད་སོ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 ་གི་གནས་རྩ་ཆེན་པོ་བརྩི་སྲོལ་ཡོད་པ་ནང་བཞིན། ནང་པ་ཚོ་ལ་ཆ་མཚོན་པ་ཡིན་ན་གནས་དེ་སངས་རྒྱས་སའི་གི་གནས་ཅིག་ཆགས་བསྡད་ཀྱི་ཡོད་དུས་གནས་མཆོག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གནས་མཆོག་རྡོ་རྗེ་གདན་ལྟ་བུ་ཆ་མཚོན་པ་ཡིན་ན་ད་དགུན་ཁ་ཨ་ནི་ད་གསུང་ཆོས་རེད། ད་ག་ནང་བཞིན་གྱི་སྨོན་ལམ་རེད། ད་གང་ལྟར་དེ་འདྲ་ཅིག་ལ་ཡ་ཆོས་ཕྱོགས་ཀྱི་བྱ་བ་སྣ་ཚོགས་པ་བརྟེན་ནས་ཨ་ནི་དད་ལྡན་ཆོས་ཞུ་བ་མང་པོ་ཅིག་འདུག་གནས་མཆོག་རྡོ་རྗེ་གདན་ལ་ལོ་ལྟར་རེ་བཞིན་དུ་ཕེབས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ནས་ད་ང་རང་ཚོ་གི་ནམ་རྒྱུན་ཅིག་སོ་སོ་གི་འཚོ་གནས་དང་འཚོ་ཐབས་དང་འབྲེལ་བ་ཡོད་པའི་ཆ་ནས་ཡང་ཚོང་པ་ཁ་ཤས་འདུག་ཆེད་དུ་དམིགས་ནས་འདུག་གནས་མཆོག་རྡོ་རྗེ་གདན་ལ་ཕེབས་བྱས་སོ་སོ་གི་ཁྲོམ་ར་སྟོན་ཡས་དང་འདི་འདྲ་ཞིག་གནང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ནི་དེ་རིང་ང་ཡོད་ས་འདི་ད་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཁྲོམ་ར་འདི་ཆགས་བསྡད་ཡོད་དུས། འདི་ནང་ལོགས་ལ་ད་ཅ་ལག་ག་རེ་ག་རེ་བཙོང་ཡ་ཡོད་མེད་འདི་གི་ཐོག་ལ་ཡ་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། ཨ་ནི་ད་འདི་ལྟ་བུ་ཆ་མཚོན་པ་ཡིན་ན་ད་ད་ལྟ་གཡུ་དང་བྱུ་རུ་དང་དེ་འདྲའི་གི་རྒྱན་ཆ་གི་རིགས་དེ་རེད་ཤག་ཨ་ནི་ད་ལྟ་འདི་ནང་ལོགས་ལ་རྒྱན་ཆ་བཙོང་མཁན་ཨ་ནི་ཅོ་ཅོ་ལགས་ལྷན་གླེང་མོལ་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས་ཅོ་ཅོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་འདི་ད་ཅོ་ཅོ་གིས་ད་ལྟ་རྒྱན་ཆ་མང་པོ་ཞིག་བཙོང་གནང་གི་འདུག་རེད་རེད། རྒྱན་ཆ་འདི་ཚོ་ཅིག་ཁ་ལ་འགྲེལ་བཤད་ཞིག་རྒྱག་ན། ལགས། ད་ང་ཚོ་འདི་ལ་གཙོ་ཆེ་གཡུ་བྱུ་རུ། ཨ་ནི་མུ་ཏིག་བྱས། ཨ་ནི་གཟི་དང་ད་ཅིག་ནམ་རྒྱུན་ང་རང་ཚོ་བོད་པའི་གི་བོད་པ་དང་ཧི་མ་ལའི་རི་རྒྱུད་ཀྱི་ཆས་གོས་དང་འབྲེལ་བ་ཡོད་རྒྱུ་གི་ད་ཅིག་རྒྱན་ཆ་དེ་འདྲས་རེད། ད་དེ་ད་ལྟ་འདི་ནང་ལོགས་ལ་བྱུ་རུ་དང་ད་གཡུ་མང་པོ་ཞིག་ད་ཁོང་ཚོ་ཅིག་ཡག་ཉེས་འདྲ་བོ་དང་དེ་འདྲ་ག་རེ་འདྲ་བོ་ལྟ་བ་ རེད། ད་ཡག་ཉེས་དེ་ང་ཚོ་གཙོ་ཆེ་དཔེར་ན་ཅ་ལག་དེ་ལེན་པ་ཡིན་ན་ཅ་ལག་དེ་རྡོ་ཡིན་མིན་གྱི་ཁྱད་ཆོས་དེ་དང་པོ་དགོས་ཀྱི་རེད། གཡུ་ཡིན་ནའི་རེད། བྱུ་རུ་ཡིན་ནའི། ད་དེ་ཁྱད་ཆོས་དེའི་སྒང་ལ་ཨ་ནི་ཚོན་མདོག་འགྲོ་དང་མ་འགྲོ་ཟེར་གྱི་ཡོད་རེད་པ། དཔེར་ན་རྡོ་ཁ་ཤས་ཚོན་མདོག་འགྲོ་གི་རེད། ཡིན་ནའི་ད་ཚོན་མདོག་འགྲོ་དང་མ་འགྲོ་སྒང་ནས་ཨ་ནི་ཡང་ཁོ་རང་གི་ཁྱད་ཆོས་འདྲ་གཙོ་ཆེ་དེ་བརྩི་གི་རེད། ད་རྡོ་ཚོ་གཡུ་རྡོ་ཚོ་ངོ་མ་རེད། ཨི་རན་དང་དེ་འདྲས་ཀྱི་གཡུ་རེད། དེ་ག་ལ་བ་རེད། སྤྱིར་བཏང་རྒྱན་ཆ་དེ་ཚོ་ནམ་རྒྱུན་ཉོ་མཁན་འདྲ་བོ་ཕལ་ཆེ་བ་སུ་ལ། ད་ཉོ་མཁན་དེ་ང་ཚོ་བོད་པ་ད་ཡིན་བྱས། དེའི་སྒང་ལ་ད་ཧི་མ་ལའི་རི་རྒྱུད་ཟེར་དུས་འབྲུག་མོན་པ། ལ་དྭགས། སྤི་ཏི། ཁུ་ནུ། གར་ཞ། ད་ག་ནང་བཞིན་བལ་ཡུལ་ནང་ལ་མང་པོ་ཡོད་རེད། གཙོ་ཆེ་ད་ལྟ་ང་ཚོ་མོང་གོ་ལི། སོག་པོ། ཁོ་ཚོ་གིས་འདི་མང་པོ་ཉོ་གི་རེད། ད་ཅོ་ཅོ་སྤྱིར་བཏང་དེ་ཚོང་རྒྱག་ནས་ད་ག་ཚོད་འགྲོ་གི་རེད། ད་ནམ་རྒྱུན་ལོ་བསྟར་ཆགས་བསྟར་ཆགས་རེ་སླེབས་བསྡད་ཡོད་ ད་ལོ་བསྟར་ཆགས་འདྲ་བ་རེད། རེད། ད་དཔེར་ན་རྒྱན་ཆ་འདི་འདྲ་བཟོས་འདུག་ཨ་ལ། ལོ། ད་འདི་ལ་ཡ་རིན་གོང་འདྲ་བོ་ག་ཚོད་ཆགས་བསྡད་ཡོད། ད་དེ་ཚོ་རིན་གོང་དེ་ཚོ་ཅིག་ག་རེ་ཟེར་དགོས་རེད། དཔེར་ན་འདི་འདྲ་བ་ཅིག་ཡིན་ན། ད་ངོ་མ་ད་མ་རེད་དེ། ཡིན་ནའི་རྒྱུ་དེ་ཚོ་ཡག་པོ་ཡོད་རེད། དེ་བྱེད་དུས་འདི་དེ་ཚོ་འདི་འདྲ་བ་ཅིག་ལ་5500ང་ཚོ་དེ་འདྲས་བཙོང་། ད་འདི་ལས་འདི་ལ་ད་ཁྱད་ཆོས་མང་པོ་ཡོད་རེད། ཐའེ་ཝན་གཟི་ཡོད་རེད། རྒྱ་མི་གི་གཟི་ཡོད་རེད། ཡང་ཐའེ་ཝན་ཁོ་རང་ལས་གཟི་ཡང་ཡིན་མ་ཟད་སྤུ་རིས་སྣ་ཚོགས་ཅིག་རེད། དེ་བྱེད་དུས་ད་ཡག་ག་དེ་ཚོ་ཁྲི་ལྔ་དྲུག་ཨ་ནི་དེ་ལས་ཡང་སྐྱོ་དེ་ཚོ་ཁྲི་གཅིག་ཡང་སྡུག་ག་སྡུག་ག་དེ་ཚོ་སྟོང་གཉིས་གསུམ་དེ་འདྲས་རེད། ད་ལྟ་ངས་འདིར་ཡོད་སྐྱོ་དེ་ཚོ་སྟོང་ཕྲག་ལྔ་ཙམ་དྲུག་ཙམ་དེ་འདྲས་རེད། ཨ་ལས། མང་ཆེ་རྡོ་གི་རིགས་རེད་དོ། ད་གཙོ་ཆེ་རྡོ་གི་རིགས་རང་རེད། ཨ་ལས། རྡོ་གི་རིགས། ཨ་ནི་ད་ལྟ་ད་དེ་ཟེར་ད་དེ་ད་ལྟ་ང་ཚོ་འདི་རེད་ད། མོན་པ་གི་ཌི་ཛན། ཨ་ནི་ཁུ་ནུ་ལ་དྭགས་སྤི་ཏི་གི་ཌི་ཛན། ང་རང་ཚོ་བོད་པ་གི་ཌི་ཛན། ཨ་ནི་འདི་འབྲུག་པའི་ཌི་ཛན་རེད། ད་དེ་ཚོ་འབྲུག་དང་དེ་ཚོ་གི་རེད། ད་དེ་ཚོ་ང་ཚོ་ཚང་མས་སྤྱོད་ཡ་འདྲ་ཅིག་རེད། ཅིག་ཟ་འཕྲོད་དང་མཉམ་དུ། ད་འདི་ནང་ལོགས་ལ་བོད་པ་དང་ད་གང་ལྟར་ཧི་མ་ལ་ཡ་གི་རིག་གཞུང་དང་འབྲེལ་ནས་རྒྱན་ཆ་མང་པོ་ཞིག་ཆགས་བསྡད་ཡོད་ས་རེད། འོ་འདི་རེད་འདི་རེད། ང་ཚོའི་ཁྲོམ་ས་ཁོ་རང་ད་ག་རང་རེད། སོ་སོའི་རིག་གཞུང་དང་འབྲེལ་བ་ཡོད་པ་རྐྱང་རྐྱང་འདྲ་རེད། ཅོ་ཅོ་གིས་བོད་པའི་གི་རིག་གཞུང་དང་འབྲེལ་བའི་གི་ཅིག་གསུངས་སོང་། ད་བོད་པའི་གོན་ཆས་འདི་ག་པར་བཙོང་དགོས་རེད་ད། རེད། ད་ང་ཚོ་བོད་པའི་གི་གོན་ཆས་འདི་དེ་སྲིད་ད། དཔེར་ན་ད་ལྟ་དེ་ཚོ་པང་གདན་ད་དེ་ཚོའི་རིགས་དེ་ཚོ་ཚང་མ་ལོ་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་པ་རྐྱང་རྐྱང་རེད། ད་ལྟ་དེ་ཚོ་ང་ཚོ་བོད་རང་ནས་ཁྱེར་ཉོ་འཇོག་ཅ་ལག་རེད། ཨ་ནི་ད་ལྟ་ཕ་གིའི་ད་བོད་པའི་རང་གི་འོག་འཇུག་རེད། ཇོ་ལ་རེད། ཕྱུ་པ་རེད། ད་ཞྭ་མོ་རེད། ད་ཆ་ཚང་འདྲ་འདུག་ཅིག་མཐའ་སྐོར་དུ་གཟིགས་ན་ཚང་མ་ཡོད་རེད། ལགས་ལགས་སེ། ད་ང་ཚོ་དེ་གཞན་པ་ཅིག་ལ་རྒྱུས་ལོན་ཁ་ཤས་བྱེད། ཨོ་ལགས་སེ། ལགས་སེ། ཨོ་ཅོ་ཅོ་བཀྲ་ཤིས་བདེ་ལེགས། བདེ་ལེགས། ཅོ་ཅོ་འདི་ག་རེ་ག་རེ་བཙོང་གི་ཡོད་རེད། འདི་ངོ་སྤྲོད་ཞིག་གནང་རོགས་གནང་། ད་འདི་ད་ལྟ་ང་ཚོའི་འདིའི་ནང་ལ་ཡོད་རྒྱུ་ཆ་ཚང་ཁོ་རང་རེད་བ། ང་རང་ཚོའི་བོད་པའི་གི་བོད་པ་རང་གི་ཐུན་མོང་མ་ཡིན་པའི་གི་ད་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་དུག་ལོག་བོད་བཟོ་རྐྱང་རྐྱང་། ལྷག་པར་དུ་ད་ལྟ་འདི་ལ་བཀྲམ་རྒྱུ་ཆ་ཚང་ཁོ་རང་བོད་རང་ནས་བཟོས་རྒྱུ། ཨ་ལས། བོད་རང་ནས་བཏོན་རྒྱུ་རེད། ཨ་ལས། འབྲས་རིགས་ཁོ་རང་འདི་མ་བཟོས་རྒྱུ་ཅི་ཡང་མ་རེད། བཙན་བྱོལ་ནང་བོད་རང་ནས་ཤར་རྒྱག་བལ་ཡུལ་ལ་སླེབས་རེད་བ། ནེ་པཱལ་ལ། ནེ་པཱལ་ནས་འདི་ལ་མར་དབོར་རྒྱུ་རེད། ད་དེ་བཟོ་སྟངས་དང་ཌི་ཛའིན་དང་ཆ་ཚང་བོད་པ་རང་ལ་དགོས་ཡ་རྐྱང་རྐྱང་ཡིན་པ་མ་ཟད། བཟོ་ས་ཁོ་རང་བོད་རང་ནས་བཟོ་རྒྱུ། དེ་ཆ་ཚང་ཕར་ནས་བཟོ་རྒྱུ་རེད། ཨ་ནི་དེ་རྒྱུ་ཆ། རྒྱུ་ཆ་ཡང་ཡག་པོ་རེད། ད་དེ་ཚོ། ད་འདི་ཚོ་ག་རེ་གོས་ཆེན་རེད། ད་ང་ཚོ་ཕྱི་ལོགས་དུ་གོས་ཆེན་རེད་བ་ལ། ནང་ལོགས་དེ་སློག་རྩྭ་ལབ་རེད་བ། རན་ཚོ་རན་ཚོ་ལབ་སློག་རྩྭ་སློག་རྩྭ་རུ། གོས་ཆེན་ཁོ་རང་ངོ་མ་དེ་རེད་ག་རེ། གོས་ཆེན་ངོ་མ་ལ་ནི་ད་གོས་ཆེན་ད་ཡག་སྡུག་མང་པོ་ཡོད་རེད། ད་སྤྱིར་བཏང་ངོ་མ་འགྲོ་རེད་ལ། ཡག་ག་དེ་རེད། གོས་ཆེན་ཡག་ག་དེ་རེད། ཨ་ནི་དེ་ང་ཚོ་སྤུ་རུག་ལབ་ཡོད་བ། སྣམ་བུ། སྤུ་རུག་སྣམ་བུའི་ཕྱུ་པ། བུ་གི་ཕྱུ་པ། ཨ་ནི་བུ་མོའི་ཕྱུ་པ་ཡོད་རེད། བུའི་ཕྱུ་པ་ཡོད་རེད། ཨ་ནི་འདི་སྒོ་འདམ་གྱི་ཕྱུ་པ་རེད། ད་འདི་བུ་བུ་མོ་གི་སྟོད་ཐུང་དང་ཨ་ནི་དེ་ནི་མ་པང་གདན་དང་ད་ང་རང་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་གི་ཅིག་དུག་ལོག་རྐྱང་རྐྱང་ཅིག་རེད། འདི་བུ་ཚོ་འདི་ཏིས་སྙིང་རྗེ་མོ་རེད། ང་ཅིག་ལགས་སེ་ཡིན་ད་ཡིན་ད། དེ་བུ་གི་འདི་རེད་ད། ཨ་ལེ་ལེ། ཡིན་ཅིག་གོན་ན་འགྲིག་ད། གོན་ན་འགྲིག་ད་འགྲིག་ཅིག་གནང་ད། ཅིག་ལྟ་ཚོད་ཞིག་ལྟ་འོ་ར། ལགས་སེ་འོ། ད་འདི་རྦད་དེ་དམིགས་བསལ་ཡོད། ད་ད་ལྟ་འདི་སྤུ་དེ་རེད་བ། བཙན་བྱོལ་ནང་ལ་རག་ཁག་པོ་ཡོད། ལྷག་པར་དུ་རྒྱ་གར་ནང་ལ་རག་མ་རེད། བལ་ཡུལ་ལ་ཏིག་ཏིག་རག་ཡོད། དགུན་ཁ་ཡང་དྲོ་བོ་ཡོད་ས་རེད་ད། དགུན་ཁ་དྲོ་བོ་ཡོད་རེད། ད་འདི་ཌི་ཛའིན་ཁོ་རང་ང་རང་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པའི་ཌི་ཛའིན་རེད་བ། ཧ་ལས་ལས། དམིགས་བསལ་གྱི་བཟོ་ལྟ། ཁྱེད་ཀྱི་རིན་གོང་རོ་ག་ཚོད་ཞིག་རེད། ནམ་རྒྱུན་དེ་འདྲའི་གཅིག་ཉོས་པ་ཡིན་ན། དེ་ལ་སྒོར་མོ་4000། 4000། ལ། ད་ཏིག་ཏིག་100་200་བཅག་ཡ་རེད། ད་དེ་ཚོ་ཀོ་ལི་ཊི་ཡག་པོ་རེད་བ། མ་ནས་ཆེན་པོ་བྱས་ནི་དེ་ག་ལམ་ཁ་མང་པོ་འགྲིམ་དགོས་རེད་བ། ཁྲག་དང་དེ་དར་ལ་མང་པོ་འགྲོ་རེད་བ། ད་དེ་ཚོ་ཡིན་ན་སྟོང་ཕྲག་80000་1000་ཙམ་དེ་འདྲ་ཡོད་རེད། ད་འདྲ་མི་འདྲ་ཡོད་རེད། ཅི་ད་ཉོ་མཁན་འགྲོ་སུ་ལེགས་འདུག་ཉོ་མཁན་ད་བོད་པ་རང་གི་ཉོ་རེད། ཅེས་བོད་པ་དང་ལྷག་པར་དུ་ད་ང་ཚོ་གི་ད་བཙན་བྱོལ་ནང་ལ་ཡོད་རྒྱུ་ལ་ད་བོད་པ་ལེགས་བ། ནི་ཕྱི་རྒྱལ་ལ་ཡོད་རྒྱུ་བོད་པ་དེ་ཚོ་གི་དཔེ་ཡག་པོ་ཉོ་རེད། ལ་སེ་ལ་དེ་ཆ་ཚང་ཁྲིམས་འགྲོ་རེད། ང་ལེན་པོ་དེ་དེ། དཔེ་ལེན་པོ། ཅིག་ཉོ་བ་ཟེར་ད། ཅོ་ཅོ་དེ་ཚོང་རྒྱག་ནས་ག་ཚོད་འགྲོ་འདུག་ད་ང་ད་ལྟ་འདི་རྡོ་རྗེ་གདན་ལ་ད་ལོ་བོད་པའི་ཁྲོམ་ར་ནང་ལ་གསར་པ་འགྲོ་ཡིན། ད་ལོ་དང་པོ་ཡིན། ཐེངས་མ་དང་པོ་རེད། ད་ང་རྡ་རམ་ས་ལ་ཡོད། རྡ་རམ་ས་ལ་ཚོང་ཁང་ཡོད། ཨ་ལེ་ལེ། ད་འདི་ཅ་ལག་ཚང་མ་བལ་ཡུལ་ནས་རང་སྟོན་རྒྱུ་རེད། ད་བལ་ཡུལ་ཟེར་ན་བོད་ནས་སྟོན་རོགས། བལ་ཡུལ། བོད་ནས་བལ་ཡུལ་བརྒྱུད་ནས་དེ་སླེབས་རྒྱུ་རེད། ཤ་ཆ་དེ་རེད། ད་ནམ་རྒྱུན་ཕ་གིའི་རྡ་རམ་ས་ལ་རང་བཞུགས་བསྡད་འོ། རྡ་རམ་ས་དེ་རེད། ཕ་གིའི་ཚོང་ཁང་ཡོད་རེད། ཡོད་རེད་ཡོད་རེད། ད་ང་གཙོ་བོ་དེ་པང་གདན་དང་འདྲ་བཙོང་དགོས་རེད་བ། ད་ངའི་ཅ་ལག་ཡར་སླེབས་རྒྱུ་ལྷག་རེད། བལ་ཡུལ་ནས་སླེབས་རྒྱུ་རེད། ཅ་ལག་ཡ་ཡ། ལགས་སོ། ལགས་སོ། ཐུགས་རྗེ་གནང་། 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 ལགས་སོ། དེ་ལ་འདི་དམིགས་བསལ་གྱི་དོ་གོས་འདི་འདྲ་ཞུ་དོ་འདི་ག་བ་ནས་ཁྱེར་སླེབས་འདི་དོ་འདི་ཚོ། འདི་དོ་འདི་ནེ་པཱལ་ནས་ཁྱེར་ཡོང་རྒྱུ་རེད། ཨ་ནི་ནེ་པཱལ་ནས་ཉོ་དགོས་རེད། ཨ་ནི་ཉོ་ནས་གི་ཁྱེར་དེ་ནས་ངའི་ཁྱོ་ག་གི་དེ་ལ་བསྐོས་ནས། དེ་ནས་མི་དེ་བོད་པ་དེ་ཚོ་ཉོ་གི་རེད། བླུག་འགྲོ་གི་རེད། དོ་བསྐོས་མཁན་དེ་ཨ་ཅག་གི་དེ་རེད་བ། ཁྱོ་ག་རེད་ལ། ཁྱོ་ག་རེད་བ། ཅི་ད་འདི་ད་དོ་འདི་འདྲའི་བསྐོས་རྒྱག་ནས་ཁྱེར་ནས་སླེབས་དགོས་རེད། དེ་ལ་བསྐོས་དགོས། ཁ་ཡེ་བསྐོས་རྒྱབ་ནས་ཁྱེར་ཡོད་རེད། ཁ་ཡེ་ཡང་དེ་ལ་བསྐོས་ཏེ་བསྐོས་འདུག་གི་རེད། ཨ་ལེ་ལེ་ལེ། དོ་ཁོ་རང་ལ་ཁྱད་པར་ཡོད་རེད། ཅིག་ནམ་རྒྱུན་བསྐོས་རྒྱབ་ ཁོ་རང་ལ་ཁྱད་པར་ཡོད་རེད། ཁྲག་ལོས་དང་ཡང་། འདི་དོ་ནང་བཞིན་ལ་ཡང་། དོ་ཉེ་བོ་འདི་རང་ཅག་ཁོ་རང་ཡང་འདི་འདྲ་བསྐོས་བཞག་པ་ཡིན་ན་ཆག་འགྲོ་གི་རེད། ཨ་ལེ་ལེ་ལེ། འདི་ཡང་མཁྲེགས་པོ་བྱུང་ཙང་ཡང་ཆག་གི་མ་རེད་ཁོ། སུས་ཉོ་བ་ལེགས་འདུག་བོད་པ་དེ་ཚོ་ཉོ་གི་རེད་ལ། ཨ་ལེ་ལེ། བོད་པ། བོད་པས་གི་འདི་ཉོ་ནས་མཆོད་རྟེན་ནང་ལོགས་ལ་ཕུལ་གི་རེད། ཨ་ནི་གནས་ག་ས་ག་ལ་མཇལ་དུ་འགྲོ་དུས་གང་ལ་ནི་ཡར་ཕུལ་གི་རེད། འདི་འདྲ་བྱས་ནས། འདི་ག་རེ། འདི་སྤོས་སྤར་ས་རེད་ལ། སྤོས་སྤར་ས། གཅིག་འདི་ཁ་ཕྱེ་ན་ད་གས། འདི་འགྲིག་རེད། ལྟ་ན་འགྲིག་གི་རེད། དེ་ཁ་མ་ཕྱེ་རྒྱུ་རེད་དོ་མང་ཆེ། ཕྱེ་ན་འགྲིག་གི་རེད། ཕྱེ་རེད། འགྲིག་རེད། རེད་ལ། གཅིག་ལྟ་འོ་ར། རེད་ལ། རྗེས་བཟོས་ཡོད་ར་ཡང་། ལགས་སེ། འགྲིག་གི་རེད། ཨ་ལེ་སྤོས་སྤར་ས་རེད། འོ་འདི་སྤོས་སྤར་ས་རེད། འདི་སྒང་ལ་སྤོས་འདི་འདི་བྱས་ནས་བཞག་ཨ་ནི་མེ་སྤར་ནས་འདི་སྒང་ལ་བཞག་སྟེ་ཨ་ནི་མེ་འབར་གི་རེད་ལ། ག་ཚོད་རེད་འདི་ལ། འདི་ལ་འདི་རེད། སྒོར་མོ་550་རེད་ལ། 550། ཨ་ལེ་ཡག་པོ་འགྲིམ་གི་དེ། ཡག་པོ་འགྲིམ་གི་འདུག་ལ་བཀའ་དྲིན། མི་བོད་པ་དེ་ཚོ་དཔེ་སེམས་པ་ཡག་པོ་འདུག་ཨ། ཨ་ལེ་ཨོཾ་མ་ཎི་པདྨེ་ཧཱུྃ་ར། འདི་མ་ཎི་རེད། འདི་བೌདྷ་གི་འདི་ཡིན་ས་རེད། འདི་སྤྱན་འདི་རེད། སྤྱན་འདི་བೌདྷ་གི་མཆོད་རྟེན་གྱི་སྤྱན་འདི་རེད། ཨ་ལེ། ཨ་ཅག་ག་བ་ནས་རེད་ཅི་དང་། ང་འདི་དོལ་པོ་དོལ་པོ་ལ་ཡ་དེ་རེད། འདི་མངའ་རིས་དོལ་པོ་ལ་ཡ་དེ། ཨ་ལེ་ལེ། དེ་ནི་བོད་ས་མཚམས་ང་ཚོ་བོད་ཉེ་བོ་ཡོད་རེད། བོད་དཔེ་ཉེ་བོ་ཡོད་རེད། ཕ་གི་ནས། ད་ལྟ་དེ་ཚོ་ཕར་ཚུར་འགྲོ་ཡས་ལ་དཔེ་ཁག་པོ་ཆགས་ཡོད་རེད། དེ་ནད་ཡམས་འདི་བྱས་ནས། ཨ་ལེ། དེ་ང་ཚོ་སྔ་མ་ཕར་ཆང་ས་རྒྱག་ཚུར་ཆང་ས་རྒྱག་དཔེ་དགའ་བོ་ཡོད་རེད། སྐྱིད་པོ། ཨ་ནི་འབྲས་བག་ཕེ་ཡིན་ན་འབྲུ་ཡིན་འབྲུ་ད་ང་ཚོ་རང་འཇགས་ཡོད་རེད། ཡིན་ན་འབྲས་དང་བག་ཕེ་དང་ཚང་མ་བོད་ནས་ཚུར་ཉོ་རེད། ཕ་གི་ལ་ཅི་དང་ད་ ལོ་འཁོར་མོ་ནང་ལོགས་ལ་ཨ་ཅག་ག་རེ་ག་རེ་བྱེད་ཀྱི་ཡོད། ད་ལྟ་དེ་ཟླ་བ་གཉིས་ཁྲོམ་བཀྲམ་གི་ར། ང་ཚོ་ལོ་འཁོར་མོ་ནང་ལ་ནི་འདི་ད་འདི། ལུང་པ་རང་དེ་རེད། ང་ཚོའི་ལུང་པ་ལ་གྲང་མོ་ཡོད་རེད། གནམ་གཤིས་གྲང་མོ་ཁ་བ་བབས་ཀྱི་རེད། ཨ་ནི་དེ་ལ་བལ་ཡུལ་འོང་། དེ་ནས་བལ་ཡུལ་ནས་ཡང་འདི་རྒྱ་གར་ལ་ཡིན་འདྲ་བྱས་ཚོང་ར་རྒྱབ། རྒྱུ་ཆེན་པོ་ནི་ཡོད་མ་རེད། འོ་ཡིན་འདྲ་ཡིན་འདྲ་བྱས། མི་ཚེ་སྤེལ་གྱི་ཡོད་རེད། ཨ་ནི་ཡང་དབྱར་ཁ་ཡར་ལོག་འགྲོ་ནས་ཡང་འདི་ཞིང་ཁ་ལས་ཀ་འདྲ་བྱས། ཨ་ལས། ཡང་དགུན་ཁ་གནམ་གཤིས་གྲང་མོ་གོ་ལ་ཚུར་ལ་ཡོང་། ཚོང་རྒྱབ། ཨེ་འདྲ་བྱས་བསྡད་ཀྱི་ཡོད་ལ། ཨ་ལས། ཐུགས་རྗེ་གནང་། ཡ་ཡ། བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བདེ་པོ། བདེ་པོ། ཅོ་དེ་གྲུམ་ཙེ་དང་ཅ་ལག་མང་པོ་གསུངས་འདུག་ཨོ་ལ་དེ་གྲུམ་ཙེ་དང་ཡག་པོ་དྲན་གི་དེ། ད་ལྟ་བཀྲ་ཤིས་རྟགས་བརྒྱད་དེ་ཚོ་ཡོད་ལ། ཨ་ལས། ཡག་པོ་དྲན་གི། ཡག་པོ་དྲན་གི་དེ། ལོ་སྔོན་མ་ང་མ་ཎི་བཏོན་གི་ཡོད། ད་ལོ་དེ་ནས་ཁྱེར་འདུག་ཨ་ལས། ལོ་ལྟར་ཆགས་རེད་ཤི། ལོ་ལྟར་ཆགས་སླེབས་འོ། ཨ་ལས། ད་དཔེར་ན་ངེད་ཀྱི་འདི་གྲུམ་ཙེ་འདི་ཉོས་པ་ཡིན་ན་ག་ཚོད་ཞིག་རེད། དེ་ང་ཚོ་ད་ལྟ་ལས་ཁུངས་ཀྱི་རྐུབ་བཀྱག་དང་ཨ་ནི་དེ་འདྲ་བཏོན་གྱི་རེད། དེ་སྒོར་མོ་1500་རེད་དེ་ལ། ན་1500། ཨ་ནི་དེ་འདྲ་བོ་ཡིན་ན་མོ་ཊ་ཁ་ལ་བཏོན་ཡ་རེད། དེ་མོ་ཊ་ད་ལྟ་དངུལ་དང་ཌྲའི་ཝར་ད་ལྟ་ཁ་ལོ་བ་བསྡད་ས་དང་བཅས་ཁ་ལོ་བ་རོགས་པ་བསྡད་ས་བཅས་དེ་རྒྱབ་ལ་ཡོད་ཡ། དེ་ལ་ཡང་གོང་མ་འདྲ་བ་གཉིས་ཡོད་རེད། ཨ་ལས། ད་འདི་ད་ལྟ་འཐག་ཡས་དང་ཅིག་བཟོ་ཡས་དང་འདི་ཚོ་ག་པར་བཟོ། བོད་པ་རང་གིས་བཟོ་གི་རེད་ག་འདྲ་རེད། ད་ལྟ་དེ་ཚང་མ་བོད་པ་རང་གིས་བཟོ་གི་རེད་ལ། བོད་པ་རང་གིས་བཟོས་ནས་ལག་འཐག་བཟོས་ཡོང་རྒྱུ་རེད་བ། ད་ལྟ་བོད་པ་གི་ཁོ་རང་ཁྱེད་བཟོ་ལྟ་དང་རི་མོ་དེ་དེ་ཚོ་ཚང་མ་བོད་པ་རང་གིས་བྱས་རེད། ག་པ་ལ། ད་ལྟ་ཝ་ར་ཎ་སི་ལ་ཡོད་རེད། དེ་བཟོ་ས། འདི་བཟོ་ས་དེ། ལྡེ་ར་ལྡུན་ལ་ལྡེ་ར་ལྡུན་ནས་བཟོ་གི་ཡོད་རེད། དེ་ཚོ་འདྲ་བྱས་ན་ལྡེ་ར་ལྡུན་གི་ད་ལྟ་ཟ་གུ་རྒྱ་གྲམ་ཟེར། དེ་ཁང་པ་ནང་བཏང་ཡ་རེད། དེ་དེ་གཅིག་བྱས་ཨ་ནི་ཡང་དེ་ཡང་ཟ་གུ་རྒྱ་གྲམ་རེད། དེ་དཔེ་རི་མོ་མཐུག་ཆེན་པོ་ཡིན་ཟེར། ད་གྲུམ་ཙེ་ནང་ནས་རི་མོ་མཐུག་ཆེ་ཤོས་འདྲ་བོ་དེ་ཚོ་རེད་ཟེར། དེ། སྔོན་མ་དེ་ཡིན་ན་ད་90་ནང་ལོགས་རེད། ད་ཚོང་དང་དེ་ཚོ་དཔེ་ཡག་པོ་ཡོད་ར། དེ་ཡང་དེ་ཚོ་ད་རྗེས་ལ་ཡང་ཉམས་ཆག་ད་དེ་ད་ཉམས་ད་ཡང་དེང་སང་ཡ་གྲུམ་ཙེ་དང་ཡང་དེ་ཚོ་འདྲ་ཅན་ཡིན་ན་ད་ཡག་ཡང་ད་སོ་ཆེ་འགྲོ་གི་རེད་བ། དེ་བར་མཚམས་ཅིག་ལ་སྔོན་མ་བོད་པ་དེ་ཚོ་བཟོ་བྱས་ཡང་དེ་ཚོ་དྲན་མ་དྲན་འདྲ་བ་ཅན་ཡིན་ན་ད་དེང་སང་ཡ་ད་སོ་ཆེ་འགྲོ་གི་རེད། ང་འདྲ་ཅན་ཡིན་ན་ལོ་སྔོན་མ་འདྲ་བ་ཡིན་ན་གྲུམ་ཙེ་ཆ་150་ཙམ་ཁྱེར་ཡིན། དེ་རྗེས་ནས་ཞེ་དྲག་ལྷག་མ་སོང་། དྲན་སོང་། ཨ་ལས་ལས། དེ་ཉོ་མཁན་མང་ཆེ་ཤོས་ད་ལྟ་བོད་པ་རང་ཉོ་གི་རེད། དེ་ཡང་ཁ་ཤས་ཕྱི་རྒྱལ་དེ་འདྲ་གི་ཉོ་གི་འདུག་ད་འདི་གྲུམ་ཙེ་འདི་ད་ལྟ་ཕྱི་རྒྱལ་ལ་བཏང་ཡས་དང་འདི་འདྲ། དེ་བྱེད་ཀྱི་ཡོད་རེད་ལ། ཨ་ལས། ཕྱི་རྒྱལ་ལ་ད་ལྟ་ང་ཚོ་སྦྲག་ཐོག་བརྒྱུད་ནས་བཏང་གི་ཡོད་རེད། ཡང་དེ་མ་ཡིན་པའི་སྐོར་ཅ་ལག་བཏང་ས་འདུག་དེ་ཚོ་ནས་བཏང་གི་ཡོད་རེད། ད་གྲུམ་ཙེ་མ་ཡིན་པ་ཡང་ཅིག་གཞན་པ། གྲུམ་ཙེ་མ་ཡིན་པ་ད་དེ་འདྲ་བྱས་ན་ང་ཚོ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོང་མཁན་དེ་འདྲ་བྱས། དེ་བཙོང་ཡ་ཡོད། ཨ་ནི་ང་ལ་ད་ལྟ། དེ་ནང་ལ་བྲིས་ཡ་ར་ག་འདྲ་རེད། དེ་ནང་ལ་ཁང་པ་ནང་ལ་བཤམས་ཡ་རེད། འདྲ་བྱས། ཨ་ལས། དེ་ནི་ཅིག་ད་ལག་རྟགས་འདྲ་བོ་རྔན་པ་སྤྲད་ཡ་འདྲ་བོ་བྱས། ཨ་ནི་བཀྲ་ཤིས་རྟགས་བརྒྱད་ཡིན་དུས་ཚང་མ་གི་རྟེན་འབྲེལ་ཡག་པོ་བརྩི་གི་འདུག་ལ། ཨ་ལས་རེད་རེད། ད་དཔེར་ན་ང་ཉོ་མཁན་བྱས། ཨ་ནི་ད་གལ་སྲིད་ངེད་ཀྱི་འདི་ལ་ལག་པ་འཆང་པ་ཡིན་ན་ཅོ་ཅོ་ག་འདྲས་འདི་བྱེད་ས་རེད། འགྲེལ་བཤད་རྒྱག་ས་རེད། ད་དེ་འདྲ་ཅིག་ཡིན་ན་ང་རང་ཚོ་ད་ཁང་པ་ཁ་ལག་ཟ་ས་ད་ང་ཚོ་ད་ལྟ་ཁྱེད་ནི་ཌའི་ནིང་ཧོལ་ལབ་ཡོད་རེད་བ། ད་ནི། འོ་དེ་ནང་ལ་བཏང་ཡ་རེད་དེ། ཨ་ནི་དེ་གི་རི་མོ་འདྲ་བོ་ལ་ཆ་བཞག་ན་བྱ་གུ་རྒྱ་གྲམ་ཟེར། བྱ་གུ་རྒྱ་གྲམ་ཟེར། ད་ང་རང་ཚོ་བོད་ཀྱི་སྲོལ་རྒྱུན་རང་བཟོས་རྒྱག་རྒྱུ་རེད་མ་གཏོགས་དེང་དུས་ཀྱི་སྲོལ་རྒྱུན་དེ་ནི་མ་རེད། དེ་རི་མོ་དེ་ལ་ཆ་བཞག་པ་ཡིན། དེ་ནས་མེ་ཏོག་ཡོད་རེད། དེ་ནས་ལྕགས་རི་ཡོད་རེད། དེ་ནས་པར་རིས་བཞི་ཡོད་རེད། དེ་ཚོ་ད་དེ་མེ་ཏོག་གི་རྒྱན་ཆ་བཟོས་རྒྱག་རྒྱུ་དེ་དེ་མ་ལ་བྱ་གུ་རྒྱ་གྲམ་ཟེར་རེད་ཟེར། དེ་ངས་ནི་རྒྱུ་འདྲ་བོ་ལ་ཆ་བཞག་ན་དེ་བས་དེ་ད་ལྟ་སི་མི་ཟེར་ཡ་དེ་དེ་བས་དེ། དེ་གཉིས་བར་ལ་ཁྱད་པར་ཡོད་རེད། དེ་ནིའུ་ཛི་ལན་རེད། དེ་སི་མི་ཟེར། དེ་རེད་ཀྱི་ནིའུ་ཛི་ལན་གྱི་བལ་རེད། དེ་ཡིན་ན་བལ་ཡག་གི་དེ་རེད། དེ་ལ་ལྷད་མེད་འཇོག་གི་བལ་དེ་རེད། ཨ་ནི་དེ་སྐུད་པ་འདྲ་བོ་ལ་ཆ་བཞག་ན་སྐུད་པ་དེ་ལ་ལག་ཆ་རྩ་ནས་མ་འདྲེས་པ། ཁོ་རེ་ད་ང་ཚོ་ད་ལྟ་འདྲ་བོ་ལ་ན་ཀོ་ཊོན་རང་ལབ་དགོས་འདུག་འོ་དེ་རྒྱུ་ཆ་ཡག་གི་དེ་རེད། འོ་དེ་འདྲ་ཅིག་ནི་དེ་གཅིག་བཟོ་ཡ་ལ་འགྲོ་གྲོན་ག་ཚོད་འགྲོ་གི་རེད། འདི་གཅིག་བཟོ་ཡ་ལ་དཔེར་ན་དེ་འདྲ་བོ་བཟོ་ཡ་ལ་འགྲོ་གྲོན་གཅིག་པོ་ལ་ཆ་བཞག་པ་ཡིན་ན་ཕལ་ཆེར་30000་ཙམ་འགྲོ་གི་ཡོད་རེད། དེ་འདྲ་བོ་ལ་ཆ་བཞག་པ་ཡིན་ན། ད་འདི་བཙོང་བ་ཡིན་ན། དེ་ཕར་བཙོང་བ་ཡིན་ན་ང་ཚོ་གི་55,000་རེད། དེ་ལ་ད་ང་ཚོ་ཕིཊ་འདྲ་བོ་ཆ་བཞག་ན་དེ་གཉིས་བར་ལ་ཕིཊ་6་རེད། ཨ་ནི་སྣ་རིང་ཐུང་ལ་ཆ་བཞག་པ་ན་ཕིཊ་9་རེད། རིང་ཐུང་དེ་འདྲ་ཁྱད་པར་རེད། ད་དེ་ལ་ཁོ་རང་ཆེ་ཆུང་འདྲ་མི་འདྲ་མང་པོ་ཡོད་རེད། ཨ་ནི་སུམ་དྲུག་ཟེར་ད་ལྟ་དེ་འདྲ་བྱས་ན་ཉལ་ཁྲི་ཁ་ལ་བཏང་ཡ་རེད། དེ་ལ་དེ་གཉིས་བར་ལ་ཕིཊ་3་ཡོད་རེད། དེ་གཉིས་ཕར་བྱས་ན་ཕིཊ་6་ཡོད་རེད། དེ་མ་ལ་སུམ་དྲུག་ཟེར། ད་དེ་ང་རང་ཚོ་ཉེ་འགྲམ་ཉལ་ས་ཁ་ལ་བཏང་ཡ་དེ་རེད། དེ་མིང་ཁོ་རང་སུམ་དྲུག་སུམ་དྲུག་ཟེར། དེ་ལ་ཨ་ནི་ཡང་དེ་འདྲ་བོ་ཆ་བཞག་པ་ཡིན་ན། དེ་གྲུམ་ཙེ་དེ་ཆ་བཞག་པ་ཡིན་ན་ད་ལྟ་ང་རང་ཚོ་དགོན་པ་ནང་གི་ཨ་ནི་གཅིག་དེ་ལ་དྲི་ལྡན་ཁ་ལ་བཏང་ཡ་རེད། དེ་ལ་ཕིཊ་གཉིས་དང་ཕྱེད་ཀ་དང་ཨ་ནི་དྲུག་རེད། གཉིས་དྲུག་གཉིས་དང་ཕྱེད་ཀ་དྲུག་ལ་ད་དེ་ལ་དམིགས་བསལ་གཉིས་དྲུག་འདྲ་བོ་ཟེར་མེད། ད་ཚད་ཀྱི་དེ་འདྲ་ཡོད་རེད་ཟེར་གྱི་རེད། དེ་འདྲ་རེད། ལགས་སེ། ཐུགས་རྗེ་གནང་། ལགས་སོ་ལགས། འོ་ཐུགས་རྗེ་ཆེ། ལགས་སེ། ཨ་ནི་བདུན་གྱི་ཟེར་གི་མེད་པ། མོ་ཊ་ཞིག་ཉོ་བ་དང་། ད་ང་ཚོ་ད་ལྟ་དཔེ་དེབ་བཙོང་སར་སླེབས་བསྡད་ཡོད། ཨ་ནི་དཔེ་དེབ་ཀྱི་ཐོག་ལ་ཡ་རྒྱུས་མངའ་ཐུང་ཐུང་ཞུས་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་ད་འདི་ག་ཟེར་དཔེ་དེབ་ཁག་ག་ཚོད་ཞིག་ཡོད་རེད། ད་འདི་ནང་ལ་ཁག་དཔེ་སྐྲུན་ཁང་ག་འདྲ་འདྲ་བོ་ཞིག་ན་འོ་འདི་ངོ་སྤྲོད་ཞིག་གནང་རོགས་གནང་། ད་ངས་དེ་དཔེ་ཆ་བཞག་ན་ད་ང་འདི་ད་ནོར་བཟང་བལ་ཡུལ་ནོར་བཟང་དཔེ་ཁང་འདི་དེ་བདག་པོ་ར། ཨ་ནི་ངེད་ཀྱི་ད་ད་ལྟ་བར་དུ་ལས་ཀ་བྱས་ན་ང་ཚོ་གི་ཕལ་ཆེར་ལོ་གསུམ་ལྷག་ཙམ་འགྲོ་ཚར་རེད། ཨ་ནི་ད་གཙོ་བོ་ད་བོད་ནང་ལོགས་ནས་ཡར་ལེན་གྱི་ཡོད་རེད། ཨ་ནི་བོད་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་དཔེ་སྐྲུན་ཁང་ནང་ལོགས་ལ་ད་རྒྱ་ནག་གཞུང་གི་ད་ཆོག་མཆན་ཡོད་འཇོག་གི་ངོས་ནས་ད་ད་ལྟ་ག་རེ་ཟེར། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ཟེར་ཡ་གཅིག་ཡོད་རེད། དེ་ནས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ཡོད་རེད། དེ་ནས་ཡུན་ནན་མི་རིགས་དཔེ་སྐྲུན་ཁང་ཡོད་རེད། དེ་ནས་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ཡོད་རེད། དེ་ནས་ད་དུང་དེའི་སྒང་ལ་ད་ལྟ་པེ་ཅིང་ཞོལ་ནས་པ་ས་དང་ད་ལྟ་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ལབ་ཡ་ཅིག་ཡོད་རེད། དེ་ནས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ཅིག་ཡོད་ར། ད་ཞིང་ཆེན་སྤྱིར་བཏང་ཞིང་ཆེན་བཞི་ཞིང་ཆེན་ལྔ་འདྲ་བོ་ཅིག་དཔེ་སྐྲུན་ཁང་ལྔ་འདྲ་བོ་ཅིག་ཡོད་རེད། དེའི་སྒང་ལ་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་དེ་ཅིག་ཡོད་ར། དེ་ཅིག་ཡོད་རེད། ད་དེ་ན་མང་ཆེ་ཤོས་དེ་ག་རེ་རེད་ལབ་ན། ངས་ཁྱེར་ཡོང་ཡ་མང་ཆེ་ཤོས་དེ་ཨང་ཀི་དང་པོ་ནས་བརྩིས་པ་ཡིན་ན་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཆགས་ཡོད་རེད། ཨ་ནི་ང་རང་གི་དམིགས་ཡུལ་གཙོ་བོ་དེ་ད་སོ་སོ་ལ་ཁེ་ཕན་ཡོད་པ་གང་ཞིག་ལ་ཨ་ནི་ང་རང་ཚོའི་གི་ད་རྒྱལ་རབས་ལོ་རྒྱུས་དེ་ཡང་གལ་ཆེན་པོ་ཆགས་ཡོད་ར། རེད། ཨ་ནི་གློག་བརྙན་སྐྲུན་མཁན་དེ་ཚོ་གི་ཡང་བོད་ཀྱི་རྒྱལ་རབས་ལོ་རྒྱུས་རག་ཡོད་མ་རེད། བོད་ནང་པར་སྐྲུན་བྱེད་མཁན་མང་པོ་ཅིག་ད་གཅིག་གནད་འགག་གཅིག་ཏོ་དེ་ལ་ཟིན་གྱི་ཡོད་རེད། ཨ་ནི་གཉིས་པ་དེ་ད་ཕྱི་རྒྱལ་ནང་ལོགས་ལ་ཕྲུ་གུ་མང་པོ་ལོ་རེ་རེ་བཞིན་དུ་ང་ཚོ་མང་པོ་སྐྱེས་ཡོང་གི་ཡོད་རེད། དེ་ལ་ཨ་ནི་གཅིག་ལྟ་ཀློག་བྱེད་ཡག་གི་བོད་ཡིག་གི་སྒྲུང་ཡོད་མ་རེད། ད་ང་འདྲ་བོ་ཡིན་ན་ཨང་ཀི་གཉིས་པ་དེ་སེམས་ས་གཙོ་གནད་དེ་ཕྲུ་གུ་ཆུང་ཆུང་གི་སྒྲུང་ཆགས་ཡོད་རེད། བོད་ནང་ནས་སྒྲུང་བྱིས་སྒྲུང་དེ་ཚོ་ཡར་ཁྱེར་ཡོང་། ད་གསུམ་པ་བཞི་པ་ནས་མར་འགྲོ་པ་ཡིན་ན་ད་རྩོམ་རིག་སྐོར་དང་སྒྲུང་རྩོམ་སྐོར་ལ་དེ་ནས་ནང་ཆོས་ཀྱི་སྐོར་ལ་གསུང་འབུམ་དཀོན་པོ་གི་གྲས་འབྱོར་ར། ད་ང་ཚོ་རག་ཡ་མེད་འགྱོ་དེ་འདྲའི་གྲས་དུ་མ་གཏོགས་ངས་ཁྱེར་ཡོང་ཡོད་མ་རེད། འོང་དེ་འདྲས་ཟེར། ད་དེང་སང་འདྲ་བོ་ཆ་མཚོན་པ་ཡིན་ན་ད་དེབ་མང་པོ་ཅིག་ད་དྲ་རྒྱ་ནང་ལ་སླེབས་བསྡད་ཡོད་རེད་བ། འཕྲུལ་དེབ་ནང་ནས་ཆགས་བསྡད་ཡོད་རེད་བ། ད་དམིགས་བསལ་གྱི་ཡང་དེང་སང་དུས་ཚོད་ལ་འདི་འདྲའི་དེབ་གཟུགས་ཁོ་རང་ཅིག་ཀློག་ཡས་འདྲ་བོ་དང་འདི་དེ་ག་ཚོད་འདི་སླེབས་འདུག་ད་ལྟ་བར་དུ་ད། ད་དེ་མི་མང་པོ་ལ་ལྟ་ཚུལ་ཞུ་ཡ་རེད། ང་རང་ཡིན་ན་སྔན་མ་དེ་དྲན་མྱོང་ཡོད་ར། ཡིན་ན་ཡང་ངས་བསམ་བློ་ཏོག་ཙམ་བཏང་དུས་ཙམ་པ་ལ་ང་ཚོས་སྐྱབས་བཅོལ་བ་མི་འབོར་མང་ཉུང་ལ་མ་ལྟོས་པའི་གི་ཕྲུ་གུ་རིམ་པ་བཞིན་དུ་སྐྱེ་གི་ཡོད་རེད། ངས་བསམ་བློ་གཏོང་སྟངས་བྱས་ན་སྐྱེ་གི་ཡོད་རེད། སྐྱེ་བ་ཡིན་ཙང་ཕ་མ་གཉིས་ཀྱིས་ད་དེ་ལ་ཤེས་ཡོན་སློབ་གསོ་བོད་པའི་གི་ཐོག་ནས་ཤེས་ཡོན་སློབ་གསོ་སྤྲད་དགོས་ར། ད་ཤེས་ཡོན་སློབ་གསོ་དེ་གང་ནས་སླེབས་རེད་ལ་དཔེ་དེབ་དང་དགེ་རྒན་གཉིས་ལ་མ་བརྟེན་པ་ཡོང་ཡ་མེད་པ་ཅིག་ཆགས་ཡོད་རེད། མེད་པ་ཆགས་དུས་ད་ངས་དེ་གཅིག་ཆགས་ཡོད་རེད། ཡིན་ན་ཡང་མི་མང་པོ་ཅིག་གིས་དྲ་ཐོག་ནས་ད་དཔེ་ཆ་བཞག་ན་ང་ཚོའི་PDFད་འཕྲུལ་དེབ་ཟེར་ར། འཕྲུལ་དེབ་དེ་འདྲའི་གི་ཐོག་ནས་འགྲེམས་སྤེལ་ཤུགས་ཆེན་པོ་བཏང་གི་ཡོད་རེད། དེ་ཡིན་ན་ཡང་ད་ཕྱི་རྒྱལ་ནང་ཡོད་མཁན་ཡིན་ན་འདྲ། རྒྱ་གར་ནང་ཡོད་མཁན་ཡིན་ན་འདྲ། དེ་ཚོས་གི་ག་རེ་རེད་ལབ་ན། དམིགས་བསལ་གི་དེབ་དགོས་པ་ཙམ་མ་ཟད། དེབ་ངོ་མ་ཀློག་མཁན་ཅིག་ལ་དེབ་དེ་བྲོ་བ་ཆེ་བ་ཙམ་མ་ཟད། ཨ་ནི་ནང་སྒོས་ནས་ད་དཔེར་ན་རྒྱ་གར་ནས་དཔར་འཇུག་དང་བོད་ནས་དཔར་འཇུག་གཉིས་ཀ་ནང་དོན་གཅིག་པ་ཡིན་པ་ཡིན་ན་ང་བོད་ནས་དགོས། རྒྱ་གར་ནང་དཔར་འཇུག་དེ་མི་དགོས་ཟེར་མཁན་དེ་འདྲ་ཡང་དཔེ་མང་པོ་རེད། ཡིན་ན་ངའི་ལས་ཀ་བྱེད་ཡ་དང་ང་རང་གི་དམིགས་ཡུལ་དེ་ག་རེ་རེད་ལབ་ན། ཨ་ནི་བོད་ནང་ལོགས་ལ་པར་སྐྲུན་བྱེད་ཡ་གི་དེབ་མང་པོ་ཅིག་ཨ་ནི་ཕྱི་ལོགས་ལ་ཀློག་པ་པོ་དཀའ་ངལ་འཕྲད་བསྡད་མཁན་དེ་ཚོའི་ལག་པ་སླེབས་ཐུབ་ཡ་བྱེད་ཡ་དེ་ངའི་ལས་འགན་ད། དེ་ཡང་ག་རེ་ཟེར། ཚོང་དང་ཡང་འབྲེལ་བ་ཡོད་རེད། ཨ་ནི་རིག་གཞུང་དང་ཡང་འབྲེལ་བ་ཡོད་རེད་ད། གཉིས་ཀ་ཆགས་ཡོད་རེད། ལགས་སེ། ད་ང་ཚོ་དེ་ད་ལྟ་དེབ་བཙོང་ས་གཞན་པ་ཅིག་ལ་སླེབས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་འདི་ནང་ལོགས་དེབ་སྣ་ཁ་ག་ཚོད་ཞིག་ཡོད་རེད། འདི་ངོ་སྤྲོད་གནང་ཐུབ་རེད། ག་རེ་ག་རེ་ཡོད་རེད་ནང་ལ། ད་དཔེ་མང་པོ་ཡོད་ལ། སྤྱིར་བཏང་གོང་ས་མཆོག་གི་དབྱིན་ཇི་ལ་བསྒྱུར་རྒྱུ་གསུང་རྒྱུ་ད་སྐད་གྲགས་ཆེན་པོ་མང་ཆེ་ཡོད་ལ། ཨ་ནི་བོད་ཀྱི་གཏམ་དཔེ། ཨ་ནི་བཀའ་བརྒྱུད་རྙིང་མ། ད་ས་སྐྱ་ཁ་ཅིག་ཉུང་ཉུང་ཞིག་མེད་ལ། ཨ་ནི་ང་ཚོ་རང་དཔེ་ཆའི་ཐོག་ལ་ཡོད། ཨ་ནི་རྒྱལ་རབས། སྒྲུང་དེབ། ཨ་ནི་ཀློག་དེབ། ཨ་ནི་ད་སྐད་ཡིག་སྦྱང་ཡས་གོང་ས་མཆོག་གི་བཀའ་སློབ་དང་། ཨ་ནི་ཐང་ག་དང་། ཨ་ནི་སྤྱོད་འཇུག་ཚོ་དབྱིན་ཇི་ལ་བསྒྱུར་རྒྱུ་དང་། ཨ་ནི་ད་ང་ཚོ་གི་དེ་ཚོ་ཀུན་བཟང་བླ་མའི་ཞལ་ལུང་ལས་སུ་དེ་རྒྱ་གར་གོང་ས་མཆོག་གི་ ཚན་རིག་གི་བསྒྱུར་སྐྱོར་དེ་ཚོ་ཆ་ཚང་ཡོད་ལ། མང་ཆེ་ཡོད་ལ། ཨ་མ་ལགས་དེབ་བཙོང་ནས་ག་ཚོད་འགྲོ་སོང་། ད་ལྟ་དེབ་བཙོང་ནས་ཕལ་ཆེར་ལོ་25་26་ཅིག་འགྲོ་སོང་། ལོ་25་26། ལགས། དེབ་འདི་བཙོང་ཡས་ཀྱི་ད་ལས་དོན་འདི་གཉེར་འགྲོ་ཨ། ལགས། འདི་ཁེ་ཕན་ག་རེ་འདུག་ཨ་མ་ལགས། ཁེ་ཕན་ད་སོ་སོ་ལ་ད་ག་རེ་ཞུ་རེད། སོ་སོའི་སེམས་པ་ལ་དེབ་དེ་ཀློག་ན་སྐྱོ་ཡོང་ཡ་དང་ཨ་ནི་སོ་སོའི་ལུང་པ་ལ་ཨ་ཙི་དེ་འདྲས་འདུག་སྔ་མོ་མགོ་མ་ཚོས་ང་ཚོ་ཕ་ཡུལ་དེ་དེ་འདྲས་ཕྱུག་པོ་རེད་འདུག་ལུང་པ་དེ་ལ་དེ་འདྲས་ཅིག་སངས་རྒྱས་དེ་འདྲས་ཅིག་ཕེབས་འདུག་སྐྱེས་ཆེན་དམ་པ་དེ་འདྲས་ཕེབས་འདུག་མི་མཁས་པའི་དབང་པོ་དེ་འདྲས་ཕེབས་འདུག་བསམ་ནས། ཨ་ནི་སེམས་པ་ལ་སྐྱིད་པོ་འདྲ་འདུག་ར། དངོས་གནས་ཧང་སང་ཡ་རེད་ཤག་སོ་སོའི་ལུང་པ་དེ། རིག་གཞུང་དངོས་གནས་ཕྱུག་པོ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་རེད་ཤག་བསམ་ནས་ང་དེ་འདྲས་དྲན་གྱི་འདུག་ལ། ད་ལྟ་འདི། ད་ལྟ་འདི་ཁྲོམ་ར་འདི་ནང་ལོགས་ཁོ་རང་ལ་ཡང་སྒྲིག་འཛུགས་འདྲ་བོ་ཅིག་ཡོད་རེད་བ་ལ། ལའོ། ད་འདི་ད་ལྟ་འདི་སྟངས་འཛིན་དང་ད་ཚོགས་གཙོ་ཚོགས་གཞོན་ག་བ་ ཁོང་རང་ལ་ཚོགས་གཞོན་མ་གི་ལ་འདུག་བ་ལས་སྐད་བཏང་ག་ཨོ། ཕ་གི་མ་རེད། ཕ་གི་འགྲོ་ཤོག་ལ། ཕ་གི་འགྲོ་ཤོག་ལགས་སོ། ཨོ། ལགས་སེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་འདི་ཚོགས་གཞོན། ལ། ཅོ་ཅོ་རེད། རེད་རེད། ད་ཅི་འདི་རེད་བ། རེད་རེད། ང་ཚོ་བཅར་འདྲི་དང་པོ་ཞུ་ས་རེད། རེད་རེད། ལྷན་རྒྱས་སླར་ཡང་འཚམས་འདྲི་ཞུ། ཨ་ནི་དེ་རིང་ད་ལྟ་དེ་ད་ཁྲོམ་ར་ཁ་ཤས་ཅིག་སྐོར་རྒྱབ་བྱས། ཨ་ནི་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཁྲོམ་རའི་གི་ད་ཚོགས་གཞོན་ལ་མཉམ་དུ་འདུག་ང་ཚོས་ཁྲོམ་ར་སྤྱི་ཡོངས་ཀྱི་གནས་སྟངས་ག་འདྲ་ཡིན་མིན་ཐོག་ལ་ཡ་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་ལ་ཚོང་ར་ཁོ་རང་གི་ཅིག་ངོ་སྤྲོད། ལགས། ད་ང་རང་གི་མིང་འདི་བློ་བཟང་ཡིན་ལ། སྤྱིར་བཏང་ང་རང་ཚོ་གི་ད་ཁྲོམ་ར་འདི་གི་ད་མིང་དང་དོན་གྱི་བྱུང་རིམ་འདྲ་པོ་ཅིག་ཞུས་པ་ཡིན་ན། 2015གི་སྔོན་ལ་ང་རང་ཚོ་བོད་པ་དང་གི་ཆ་ཚང་ལོ་རྡོ་རྗེ་གདན་ལ་ད་ས་ཆ་ཁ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 ་བསྡད་བྱས། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ས་ཆ་བརྟན་པོ་མེད་པ་དང་། ད་ག་ནང་བཞིན་གྱི་ཅིག་ས་གནས་འདུག་པ་ད་ཅིག་ཅ་ལག་བརླག་ཐོག་མང་པོ་ཅིག་ཤོར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་པའི་རྒྱུ་མཚན་གྱི་ཐོག་ནས་སྐབས་དེའི་གི་ད་མི་རྒན་པ་ཁ་ཤས་ཅིག་གིས་ད་མ་འོངས་པ་ང་རང་ཚོ་བོད་པ་དང་ཧི་མ་ལའི་རི་རྒྱུད་མཉམ་དུ་ཅིག་རྡོ་རྗེ་གདན་ལ་ཁྲོམ་ར་ཅིག་བཙུགས་ཐུབ་ན་ཟེར་བྱས་ཐོག་མ་མི་རྒན་པ་དང་གི་དཀའ་ལས་བརྒྱབ། ད་དེ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་རྒྱུན་ལས་རིམ་བྱོན་གྱི་ཐོག་ནས་ད་འཛིན་སྐྱོང་འདྲ་བྱས་འདུག་བྱས་ད་ལྟ་བར་དུ་བྱུང་བཞག་པ་ཅིག་རེད། ད་དེ་ད་ལྟ་སྐབས་དང་པོ་ནས་འགོ་བཙུགས་དུས་ཙམ་པ་ལ་ཅིག་ཁྲོམ་ར་ག་ཚོད་ཆགས་བསྡད་ཀྱི་ཡོད་ན། ཨ་ནི་ད་ལྟའི་ཆ་ལ་ཡ་ད་ཁྲོམ་ར་ད་ག་ཚོད་ཁྲོམ་ས་ལབ་དགོས་རེད། རེད། ག་རེ་ག་ཚོད་ཆགས་བསྡད་ཡོད་ན། དང་པོ་འགོ་བཙུགས་དུས་ཙམ་པ་ཕལ་ཆེར་ཁྲོམ་ས་30 40་ཕལ་ཆེར་དེ་འདྲས་ཅིག་ལས་ཡོད་ས་མ་རེད། དེ་ནས་ག་ལེ་ག་ལེ་ཅིག་གི་ད་ཚོགས་པ་ཅིག་བཟོས་དུས་ཙམ་པ་ཁོ་ཡར་རྒྱས་དེ་གའི་ཁོ་རང་བཞིན་གྱིས་འགྲོ་བསྡད་ཅིག་དེ་ཡིན་དུས་ཙམ་པ་དེ་ནས་ག་ལེ་ག་ལེ་ག་ལེ་ལོ་རེ་རེ་ལ་ད་འཕར་བྱས་ད་ད་ལྟའི་ཆ་ལ་ཁྲོམ་ས་191འདྲ་བོ་ཅིག་ཡོད་རེད། ཡིན་ནའི་ད་ལྟ་དེ་ཕེབས་ཟིན་པ་དེ་181ཕེབས་ཚར་རེད། ད་དུང་མ་ཕེབས་པ་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོས་ད་དེ་འདྲས་ཞུས་ན། ད་དེ་མང་ཤོས་འགྲོ་རེད་ད་ལྟ། མང་ཤོས་དེ་ད་ད་ལོ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་དེ་ཁྲོམ་ར་ཁོ་རང་གི་ས་ཆ་དང་ཅིག་དེ་ཚོ་ག་འདྲས་དེ་བྱེད་ཀྱི་ཡོད་ན། ད་ང་ཚོས་ཀྱི་ཁྲོམ་ས་གི་ས་ཆ་དེ་སྔོན་མ་ཡིན་ན་ས་ཆ་ཁོ་རང་བརྟན་པོ་འདྲ་པོ་ཅིག་ཡོད་མ་རེད། དེ་ནས་འདི་ཨ་ཤི་རམ་ཟེར་བྱས་ནས་ད་ལྟ་ཧིན་དུ་གི་བླ་མ་ཆེན་པོ་ཅིག་ཡོད་རེད། དེ་ཁོང་གི་ཆོས་ཚོགས་ཀྱི་ད་ས་ཆ་དེ་ང་ཚོ་ལ་ལོ་ལ་ཅིག་དགུན་ཁ་ཟླ་བ་གཉིས་རིང་ལ་བ་མོ་འདྲ་པོ་ཅིག་བཏང་བྱས། ང་ཚོ་གི་ས་ཆ་དེ་གླིང་ད་དེ་གི་ལོ་བཞི་ཙམ་ཅིག་འགྲོ་གི་ཡོད་རེད། ད་ས་ཆ་དེ་བརྟན་པོ་འདྲ་པོ་ཅིག་རེད། ཅིག་ད་དེའི་ནང་ལོགས་ལ་ཅ་ལག་ལབ་ན་ད་ཚོང་རྫས་དང་དེ་ག་འདྲ་ཆགས་བསྡད་ཡོད་ན། ད་ང་ཚོ་དེ་ ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་ཅིག་ག་རེ། ག་རེ་ཟེར་དགོས་རེད། ད་ཅིག་ད་སྐད་ཆ་ཧམ་པ་འདྲ་པོ་ཅིག་བཤད་འགྲོ་གི་འདུག་མ་གཏོགས། དངོས་གནས་དྲང་གནས་ཀྱི་ད་ད་ལྟ་ང་ཚོ་བཙན་བྱོལ་རྒྱ་བལ་འབྲུག་གསུམ་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ཡིན་པ་ཡིན་ནའི་ང་རང་ཚོ་བོད་པ་དང་དམིགས་བསལ་གྱི་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པའི་ང་རང་ཚོའི་ཅིག་ནམ་རྒྱུན་བོད་པའི་གི་གོམས་གཤིས་ད་ག་ནང་བཞིན་ཧི་མ་ལའི་རི་རྒྱུད་ནང་གི་ད་ཅིག་ཆས་གོས་རེད། ནང་ཆས་རེད། ད་ག་ནང་བཞིན་ང་རང་ཚོ་གི་ཕྱག་མཆོད་འབུལ་བྱེད་ཡག་གི་སྐུ་གསུང་ཐུགས་རེད། ད་དེ་དང་འབྲེལ་བ་ཡོད་པའི་མཆོད་རྫས་ད་རྣམ་པ་སྣ་ཚོགས་ཅིག་དངོས་གནས་དྲང་གནས་ཀྱི་ཅིག་འདིའི་ནང་ལ་ག་རེ་ཡིན་ནའི་ལས་ཅིག་རག་ཡ་ཡོད་བསྡད་པ་ཅིག་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཨ་ནི་དུག་ལོག་རིས་གྱུར་པ་དེ་ཚོ་མང་ཆེ་ད་99%་དེ་ང་རང་ཚོ་བོད་པ་རང་གི་ཨ་ནི་ཅིག་དེང་དུས་ཀྱི་ཌི་ཛའིན་དང་ཅིག་མང་པོ་ཅིག་ཡོད་རེད་པ། དེ་འདྲས་བྱས་ནས་ཅིག་ང་རང་ཚོའི་ཁྲོམ་ར་འདི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་རེད། ད་ཧི་མ་ལའི་རི་རྒྱུད་ཀྱི་ཚོང་པ་འདི་ཕལ་ཆེར་15%ཙམ་ཅིག་ཡིན་གྱི་རེད། 85%་དེ་ང་རང་ཚོ་བོད་པ་རང་རེད། ད་དེ་གཙོ་བྱས་ང་ཚོ་བོད་ནས་ཕེབས་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ག་རེ་ལབ་ན་ང་ཚོའི་གི་ཁྲོམ་ར་འདི་ད་གཙོ་བྱས་ནམ་རྒྱུན་སོ་ཊར་བཙོང་ཡས་དང་ཏོག་ཙམ་འདྲ་གི་མ་རེད། ད་སོ་ཊར་བཙོང་ཡས་དེ་གནམ་གཤིས་གྲང་དང་མ་གྲང་དང་ཨ་ནི་ཅ་ལག་ད་གའི་ཁོ་ང་རང་ཚོའི་གི་རྒྱ་གར་གི་ཡུལ་མི་རང་དགོས་ཡས་ཅིག་རེད་བ། ད་ང་རང་ཚོ་འདི་ཡང་རྦད་དེ་བོད་པ་དང་དམིགས་བསལ་འབྲེལ་བ་ཡོད་པ་གང་ཞིག་ལ་ ཅིག་དངོས་གནས་ད་ཚོང་ཡག་དང་མ་ཡག་ད་ཡག་པོ་ཅིག་ཡོང་དང་མ་ཡོང་ཟེར་དེ། སྐྱབས་མགོན་རིན་པོ་ཆེ་ཆིབས་གནང་དང་མ་གནང་རག་ལས་རེད། སྐྱབས་མགོན་རིན་པོ་ཆེ་ས་གནས་འདི་ལ་ཆིབས་གནང་བ་ནི་དངོས་གནས་དྲང་གནས་ད། ང་རང་ཚོ་ཚོང་པ་དང་ཨ་ཅང་ཅང་ཅིག་སྤྲང་པོ་དང་ཡུལ་མི་ཡིན་ནའི་ཞེ་པོ་ཅིག་གི་དངོས་གནས་དྲང་གནས་ད་ཅིག་དཔལ་འབྱོར་གྱི་ཐོག་ལ་ཡག་ཐག་ཆོད་ཡོང་གི་ཡོད་རེད་པ། ང་རང་ཚོ་འདི་ལས་སྐྱབས་མགོན་རིན་པོ་ཆེ་ཆིབས་གནང་ན་ཨ་ནི་དཔེ་དེ་དངོས་གནས་དྲང་གནས་ཀྱི་ད་ཐུགས་རྗེ་བྱིན་རླབས་བཟང་པོའི་ཞུ་བ་ཅ་ཅང་ཧ་ལས་པ་ཚང་མ་ལ་དཔེ་དགའ་དགའ་སྤྲོ་སྤྲོ་ངང་ནས་ཅིག་ཚོང་དེ་ཚོ་ཡག་པོ་ཞེ་པོ་ཡོང་གི་ཡོད་རེད། ངེད་ཀྱིས་བཀའ་འདྲི་ཞུ་ཡས་ད་དེ་ཙམ་ཡིན། ཁྱེད་རང་ཤིན་ཏུ་བཀའ་དྲིན་ཆེ། Market अच्छी है। अच्छा जी। It's a nice place to have it here. So it's all about the Tibetan culture and the Buddhist culture. That is what we found here. ये मेरा फर्स्ट टाइम है ये, तो बहुत ही अच्छा लगा। मैं दिल्ली से हूँ। हैंडीक्राफ्ट जो यहाँ के लोकल हैं, जो तिब्बतियन जो लोकल हैं, वो मेरे को ज़्यादा अच्छा लगा। अच्छा अच्छा, और कुछ बोलना चाहते हैं आप? No, thank you. मतलब बहुत ही अच्छी प्लेस है ये। आप कहाँ से हैं? हम गया से ही आए। गया से ही हैं। आप सामान लेने आए हैं कि क्या? जी, घूमने के लिए भी आए, सामान लेने के लिए भी आए। कैसा लगा मार्केट? बहुत अच्छा लग रहा है। अच्छा अच्छा, आपको क्या पसंद आया मार्केट में से? सब पसंद है भैया, अच्छा लग रहा है। जैकेट भी अच्छा है और माला वाला भी आपका अच्छा है। घंटी भी अच्छा है। हाँ हाँ। आप यहीं से लोकल? हाँ, लोकल ही हैं हम लोग, गया के ही रहने वाले हैं, जिला स्कूल के पास से आए हैं। अच्छा अच्छा अच्छा, कुछ लिया अभी तक? अभी तो पिछले बार तो लिए हैं, मोजा लिए हैं। अच्छा। अब बेटे के लिए जैकेट एक रखवाए हैं। अच्छा। तो ये इस मार्केट में क्या चीज़ स्पेशल लगा? यहाँ के लोग ही स्पेशल हैं। सबसे स्पेशल तो यही है, मार्केट में लोग ही अलग है। हमको आने से। यही सबसे ज़्यादा अच्छा लगता है यहाँ का। मार्केट के जो वो क्या बोलते हैं, शॉपकीपर्स लोग। हाँ, बहुत अच्छा, बहुत अच्छा। पहले थोड़े मतलब लैंग्वेज के चलते दिक्कत होता था, लेकिन अब तो और भी ज़्यादा अच्छा हो गया है। आपसे बिहेव अच्छे से करता है? हाँ, सब बहुत अच्छे से। नहीं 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 नहीं, शुरू से ही, आज नहीं। साल से आ रहे भैया। हाँ, आप लोग का बिहेव शुरू से ही अच्छा है। अच्छा अच्छा। हाँ, वो पहले उधर साइड में दुकान लगती थी। हाँ, बिहेव में तो खैर कहना नहीं है आप लोगों का। बहुत अच्छा लगता है। और आप लोग का सबसे बड़ा चीज़ है, आप लोग सही बोलता है।